དྲ་གྲོགས་རྣམ་པ་ཡོངས་ལ་ཡང་འཚམས་འདྲི་ཞུ་རྒྱུ་དང་། ད་རིང་ངོ་སྤྲོད་ཞུ་ཡས་དེ་ད་ང་ཚོས་ནམ་རྒྱུན་དཀའ་ངལ་འཕྲད་བཞིན་པ་ཞིག་ཨ་ནི་འགོག་ཐབས་ཐབས་ལམ་ཞིག་སྟོན་ཡིན། ད་ང་ཚོ་དེང་སང་ད་ག་སོག་རེད། ད་དྲ་ཚིགས་མང་པོ་ངོ་ཡོད་རེད། ཨ་ནི་ད་ཡུ་ཊུབ་ད་དེ་ཚོ་ལ་ཡང་སབ་སི་ཀ་རེབ་བྱས། ཨ་ནི་དེ་འདྲ་ཅིག་མང་པོ་བྱེད་ཀྱི་ཡོད་དུས། ཨ་ནི་ད་བཟོ་གྲྭ་དེ་ཚོ་གི་ཡང་ཅིག་དྲ་ཚིགས་བདག་པོ་དེ་ཚོ་གི་ག་དུས་ཡིན་ན་ང་ཚོ་ཅ་ཨི་མེལ་ནང་ལ་ཡང་ཨ་ནི་ག་རེ་བཏང་དགོས་ཟེར་ན། ཨི་མེལ་གཏོང་ཡིན་དགོས་རེད་བ། ཁྱབ་བསྒྲགས་འདྲ་བོ་དེ་རེད། ཨོ་དེ་བཏང་ཡོང་དུས་ང་ཚོ་ད་ཨི་མེལ་ཡོང་ཡ་མང་དྲགས་ནས་མར་བསུབ་མི་ཐུབ་ཡ་གི་ད་དཀའ་ངལ་ད་ག་ལོག་རེད། དེ་ནི་འདུག་བ། ད་མང་པོ་སླེབས་ཚར་དུས་ཡང་མར་དེབ་ཅིག་དེ་ཡང་སེལ་དགོས་ན་རེ་རེ་རེ་དེ་ཨ་ནི་ཅིག་རྟགས་རྒྱག་ཅིག་སེལ་དགོས་དུས་དཀའ་ངལ་ཡོད་རེད། དཔེར་ན་དེ་ལྟ་བུ་ཡིན་ན་ཨ་ནི་ད་ཨི་མེལ་མང་པོ་ཞེ་པོ་ཅིག་འབྱོར་ཅིང་། ཨ་ནི་ད་དེ་ང་ཚོ་དཀའ་ངལ་བཟོ་གི་རེད་བ། དེ་དཀའ་ངལ་དེ་མང་པོ་འཕྲད་ཀྱི་རེད། ང་འདྲ་བོ་ཡིན་ན་ཡང་ཨ་ནི་ཅིག་ད་ལིང་ནམ་རྒྱུན་སབ་སི་ཀ་རེབ་མང་པོ་བྱས། ཨ་ནི་དེ་འདྲ་བྱེད་དུས་ཨ་ནི་དེ་མ་ཡིན་པའི་ཡང་དྲ་ཚིགས་མང་པོ་ལ་ཡང་ལིང་བྱས་བཞག་དུས། ཨ་ནི་དྲ་ཚིགས་དེ་ཚོ་གི་ད་ཨི་མེལ་བཏང་བྱས་སུན་པོ་དཔེ་བཟོ་གི་འདུག་བ། ད་དེ་ང་ཚོ་འགོག་ཐབས་ཅིག་ཡོད་རེད་པས་ཟེར་ན། ད་དེ་འགོག་ཐབས་ཡོད་རེད་ཟེར། ད་ང་ཚོ་དེ་འགོག་ཐབས་དེ་དེ་ང་ཚོ་ཅིག་བསྟན་གྱི་ཡིན་ཟེར་བ། ད་འགོག་ཡག་གི་མཉེན་ཆས་དེ་ཟེར་ན་འདྲ། ཨ་ནི་དྲ་ཚིགས་དེ་ག་ཟེར་ན། ཨོ་ད་དེ་ཁ་བྱང་དེ་རེད་རེད་བ། ཨན་རོལ་ཟེར་ཞིག་འདུག་ཨན་རོལ་མི་ཟེར། ཁྱེད་རང་གི་འདུག་སེ་བྲིས་བྱས་ཨ་ནི་བཙལ་བ་ཡིན་ན་རག་གི་རེད། ཨ་ནི་ད་ད་ལྟ་དེ་ཨན་རོལ་མི་ཟེར་ཡ་དེ་དྲ་ཚིགས་རེད། ཨ་ནི་དེ་མ་ཡིན་པའི་ཁྱེད་རང་ལ་དེ་ག་རེ་རག་ཟེར་ན། ཨ་ནི་ཨེབ་སི་རེད་བ། ཨ་ནི་ཁྱེད་རང་གི་ཨེན་ཌྲོ་ཡིཌ་ཁ་པར་ཡིན་ན་རེད། དེ་ན་མ་ཨ་ནི་གུ་གལ་པི་ལེ་བརྒྱུད་ནས་ལས་ཆོག་གི་རེད། ཨ་ནི་ཀུ་ཤུ་ཁ་པར་ཡིན་ན་ཨའི་ཕོན་ཨེ་པལ་དེ་ཚོ་ཡིན་ན་ཨེབ་སི་ཊོར་ནས་ཡིན་ན་ཁྱེད་རང་དེ་མཉེན་ཆས་དེ་རག་གི་རེད་རེད་བ། ཨ་ནི་དེ་ང་ཚོ་ད་གློག་ཀླད་བརྒྱུད་ནས་ཡང་འགྲོ་ན་ཡང་འགྲོ་ཆོག་གི་རེད། ཨ་ནི་ཁ་པར་བརྒྱུད་ནས་འགྲོ་ན་ཡང་ད་དེ་གཉིས་ཀྱི་འགྲོ་སྟངས་ལོགས་ཀ་ཞིག་མ་རེད། ནང་ལོགས་ལས་ཀ་བྱེད་སྟངས་ཚོ་གཅིག་པ་འདྲ་བོ་རེད། ད་ཐོག་མ་ང་ཚོ་ག་འདྲ་སེ་མནན་དགོས་ཟེར་ན། ཨན་རོལ་མི་ཟེར་འདུག་སེ་མནན་པ་ཡིན་ན་དེ་འདྲ་ཞིག་སླེབས་ཡོང་གི་འདུག་བ། ད་དེ་ནི་འོ་འདུག་སེ་དེ་ནི་མནན་བཞག་པ་ཡིན་ན། ཨོ་ཨ་ནི་Get Started Now ཟེར་ཞིག་སླེབས་ཡོང་གི་འདུག་བ། ཨ་ནི་དེ་ནི་ཁྱེད་རང་གི་ད་དེ་སླེབས་ཡོང་གི་རེད། དེ་སླེབས་ཚར་དུས་ཁྱེད་རང་གི་དྲ་ཚིགས་དེ་ཁ་ཡར་ཕྱེ་བ་ལ་ཨ་ནི་ཁྱེད་རང་གི་ཨི་མེལ་བརྒྱུད་ནས་ཡང་ན། ད་དཔེར་ན་ཡ་ཧུ་རེད། ཡང་ན་ཇི་མེལ་རེད། དེ་མ་ཡིན་པའི་ཨ་ནི་ཁ་བྱང་གཞན་དག་བརྒྱུད་ནས་ཁྱེད་རང་དེ་སྒོ་ཕྱེ་དགོས་པ་རེད། དཔེར་ན་ངས་དེ་ད་གུ་གལ་བརྒྱུད་ནས་ཨ་ནི་ཇི་མེལ་ད་ཇི་མེལ་ཁ་བྱང་བརྒྱུད་ནས་ཡར་ཁ་ཕྱེ་བཞག་ཡོད་རེད་བ། ད་ཁ་ཕྱེ་ཚར་དུས་ཨ་ནི་ག་འདྲ་སེ་སླེབས་ཟེར་ན་ཨ་འདྲ་ཞིག་སླེབས་རེད་རེད་བ། ཅིག་བྱས་ན་ཁྱེད་རང་དང་པོ་དེ་ཁོ་རང་ཚོ་དེ་འདུག་སེ་བསྡད་ཡོད་ཀྱི་རེད་བ། ཨ་ནི་ཐུང་ངུན་དེ་ལ་བསྡད་ཡོད་ཀྱི་རེད། ད་ཁྱེད་རང་ཨི་མེལ་ཁྱེད་རང་ལ་འབྱོར་ཡག་གི་ཨི་མེལ་ཚོ་བཀག་དགོས་ཡོད་ན། ད་ང་ཚོ་དེ་Edit Subscribe ཟེར་དེ་འདུག་བ། སབ་སི་ཀི་རིབ་ཤན་ཟེར་དེ། འོ་དེ་ག་ཅིག་མནན་པ་ཡིན་ན་ཁྱེད་རང་ལ་ག་རེ་རག་ཟེར་ན། དེ་ནི་པ་དོན་ཚན་བཞི་ཟེར་འདུག་བ། འོ་འདུག་སེ་རེད། ད་ཅིག་བྱས་ན་ཁྱེད་རང་ནིའུ་ཟེར་འདི་ནང་ཁྱེད་རང་གསར་པ་ཡིན་ཙང་མང་པོ་བརྗོད་ཀྱི་རེད། ཨ་ནི་ཨེ་ཌིཊ་ཟེར་འདི་ནང་ལ་ཁྱེད་རང་ཨི་མེལ་ནམ་རྒྱུན་སབ་སི་ཀ་རེབ་བྱས་ཚར་འཇོག་དེ་ཚོ། དྲ་ཚིགས་ཁ་ཕྱེ་ཚར་འཇོག་དེ་ཚོ་ཨ་ནི་འདི་ནང་ལ་བསྡད་བསྡད་ཡོད་རེད། ད་ང་ཚོ་དོན་ཚན་འདི་ནང་ལ་གལ་ཆེ་བོ་དོན་ཚན་གཉིས་འདུག་བ། ཨན་སབ་སི་ཀ་རེབ་ཟེར་ཡ་དེ་ཨ་ནི་ཨིན་བོགས་ཟེར་ཞིག་འདུག་བ། ད་ཁྱེད་རང་གི་ཨིན་བོགས་ནང་ཡོད་འཇོག་ཚང་མ་ཨ་ནི་ག་རེ་རེད་ཟེར་ན། ཁྱེད་རང་ཚང་མ་ཁོ་ཚོའི་ཨི་མེལ་ཁྱབ་བསྒྲགས་འདྲ་བོ་ག་རེ་བཏང་བ་ཡིན་ན་ཁྱོད་རང་འབྱོར་བསྡད་ཀྱི་ཡོད་རེད། ད་ངས་དེ་ཡིན་ན་ཨེ་མ་ཛོན་དང་སི་ནེབ་རེད། ཕི་ལིབ་ཀར་དེ་ཚོ་ད་ང་ཚོ་རྒྱལ་བོང་དེ་ཚོ་ནམ་རྒྱུན་ག་ལ་བར་བེད་སྤྱོད་ཡོད་རེད་བ། ཨི་མེལ་འབྱོར་དགོས་ཡིན་ཙང་ཅི་ད་ཁྱབ་བསྒྲགས་དེ་ཚོ་བཏང་གི་རེད། འོ་ད་དེ་ཚོ་དགོས་ཡིན་ན་ཨ་ནི་དེ་ནང་བཞག་མ་དགོས་ཡིན་ན་ཨན་སབ་སི་ཀ་རེབ་བྱེད་དགོས་རེད། ད་ང་ཚོས་གལ་སྲིད་ཨེ་མ་ཛོན་འདྲ་བོ་ཞིག་མ་དགོས་པ་ཡིན་ན་ཁྱེད་རང་དེ་ཨི་མེལ་གཏོང་ཆེད་སུན་པོ་བཟོ་གི་ཡོད་ན། ཨ་ནི་འོ་འདུག་སེ་བྱེད་ཤོག་ར། དེ་བྱས་ཚར་དུས་ག་པར་འགྲོ་ཟེར་ན་དེ་ན། དེ་ན་འགྲོ་དེ་ཨེ་མ་ཛོན་དེ་སླེབས་ས་འདུག་བ། བྱས་ཙང་ཨེ་མ་ཛོན་ཡང་ཁྱེད་རང་གི་ཨེ་མ་ཛོན་ཁག་གཉིས་འདྲ་བོ་འདུག་བ། གཅིག་དེ་ཨ་ནི་ཁྱེད་རང་ཁྱབ་བསྒྲགས་གཏོང་ཡ་འདྲ་བོ་རེད་ཁོ་ཚོ་གིས། གཅིག་དེ་ཁྱེད་རང་ནམ་རྒྱུན་ཁྱེད་རང་དེ་ཅ་ལག་མངགས་དེ་བྱས་པ་ཡིན་ན་ཨ་ནི་ཁྱེད་རང་དེ་ཨི་མེལ་འབྱོར་དགོས་རེད་བ། འོ་དེ་སེམས་འཇོག་ས་འདྲ་བོ་རེད། གང་ལྟར་ཨེ་མ་ཛོན་དེ་ཨན་སབ་སི་ཀ་རེབ་གཏོང་ཚར་རེད། དེ་བཏང་ཚར་དུས་ཁྱེད་རང་ཨི་མེལ་འབྱོར་ཡ་ཡོད་མ་རེད། ཁོ་ཚོས་ཁྱབ་བསྒྲགས་འདྲ་བོ་བྱས་འཇུག་མ་རེད། ད་ང་ཚོ་དེ་དགོས་ཡོད་ན་ཡང་འཇོག་ཚུལ། Keep on inbox ཚུར་བླུགས་རེད་བ། ད་དེ་ཡིན་ན་རེད། གང་ལྟར་ཁྱོད་རང་ལ་ཨི་མེལ་མི་དགོས་ཡ་ག་རེ་ཡོད་ན་རེད་བ། ཨི་མེལ་ཁོ་ཚོ་བརྒྱུད་ནས་ཨི་མེལ་ག་རེ་འབྱོར་ཡོད་ན་ད་དེ་ན་ཨན་སབ་སི་ཀ་རེབ་བྱས་ཤག་དང་ནི་དེ་ན་བཏང་ཤག་ཚང་མ་ཁྱོད་རང་ཨི་མེལ་ཅན་འབྱོར་ཡ་མ་རེད། ད་གང་ལྟར་ཁྱོད་རང་ཨི་མེལ་དགོས་ཡ་ཞིག་དེ་འབྱོར་དགོས་ཡོད་ན་དེ་ནི་ཨིན་བོགས་དེ་ན་བླུགས་དགོས་རེད་རེད་བ། དེ་ནི་ག་རེ་མནན་པ་ཡིན་ན་ཚང་མ་ཨན་སབ་སི་ཀ་རེབ་ཕར་འགྲོ་གི་འདུག་བ། ད་ཨན་སབ་སི་ཀ་རེབ་ཁ་ཤས་ཡང་བསྐྱར་ཚུར་བླུགས་དགོས་ཡོད་ན་ཨིན་བོགས་ཚུར་ཨི་མེལ་འབྱོར་ཡ་བཟོ་དགོས་ན། འོ་དེ་Keep in inbox ཟེར་དེ་མནན་ཤག་དང་ཨ་ནི་ཚུར་འབྱོར་ཡོང་གི་རེད། ད་གཙོ་བོ་ཁྱེད་རང་ཧ་གོ་དགོས་དེ་རེད། རེད་བ། ད་དཔེར་ན་ངས་སབ་སི་ཀ་རེབ་ཨན་སབ་སི་ཀ་རེབ་ཨི་མེལ་འབྱོར་ཡ་མེད་པ་བཟོ་ད་འདི་ཚོ་བླུགས་བཞག་ཡོད། རེད་བ། འདི་ཚོའི་ང་ཚོ་ཕལ་ཆེར་ཁྱད་ཡོད་མ་རེད། ཡིན་ན་ཨི་མེལ་འདྲ་མི་འདྲ་འཇོག་བྱས་སུན་པོ་བཟོ་གི་འདུག་ད་ཁྱེད་རང་ག་རེ་སུན་པོ་བཟོ་གི་ཡོད་ན་མེད་པ་བཟོ་གི་ཡོད་ན་ཨ་ནི་ཕར་བཏང་ཞུ་དང་འགྲིག་པ་རེད། དཔེར་ན་ངའི་ཡུ་ཊུབ་ཚོ་ད་ང་ཡུ་ཊུབ་ནང་ལ་ཞུ་སྟངས་གཉིས་འདུག་བ། མ་འདྲ་བ་གཉིས་འདུག་བ། གཉིས་ཀ་ཨན་སབ་སི་ཀ་རའིབ་བཟོ་ས་ཡིན། དེ་བཟོ་ཚར་དུས་ད་མི་གཞན་དཔེར་ན་ཁྱེད་རང་གི་ཡུ་ཊུབ་ལ་མི་གཞན་དག་གིས་ལའིཀ་སྤྲད་འདྲ་བོ་དང་ཀོ་མེན་ཊི་སྤྲད་འདྲ་བོ་དང་ཨ་ནི་ཅི་རེད་བ། ཨ་ནི་སོ་སོ་ཁྱེད་རང་སབ་སི་ཀ་རའིབ་བྱེད་ཚར་འཇོག་གི་དཔེར་ན་ཡུ་ཊུབ་ཅེ་ནལ་ཞིག་སབ་སི་ཀ་རའིབ་བྱས་ཡོད་ན་ཁོང་ཚོ་གི་ཅེ་ནལ་ནང་ལ་ཡ་ཨ་ནི་དེ་བརྙན་གསར་པ་འདྲ་བོ་དང་ཨ་ནི་ག་རེ་བླུགས་པ་ཡིན་ན་ཁྱོད་རང་ལ་དེ་བླུགས་སོང་ཟེར་ནས་ལན་འབྱོར་ཡོང་གི་རེད། དཔེར་ན་ང་ཚོ་VOA གསར་འགྱུར་འདྲ་བོ་ཞིག་ལ་སབ་སི་ཀ་རའིབ་བྱས་ཡོད་རེད་བ། ད་དེ་བྱས་ཚར་དུས་ཁོ་ཚོ་གི་གསར་འགྱུར་གསར་པ་ཞིག་ག་དུས་བླུགས་པ་ཡིན་ན་ཁྱོད་རང་ལ་ཨི་མེལ་འབྱོར་བྱས་གསར་འགྱུར་གསར་པ་བླུགས་སོང་ཟེར་ནས་ཨི་མེལ་འབྱོར་ཡོང་གི་རེད། ཡུ་ཊུབ་བརྒྱུད་ནས་རེད་བ། ད་ང་ཚོ་ཡུ་ཊུབ་དེ་ཨན་སབ་སི་ཀ་རའིབ་བཟོ་ཚར་ཡིན་ཙང་ད་རྗེས་མ་ནས་འོ་དེ་འབྱོར་གི་མ་རེད། ད་དེ་ཐབས་ལམ་དེ་ཧ་ཅང་གི་ཡག་པོ་འདུག་དེ་དཀའ་ངལ་དེ་ད་མི་མང་པོར་འཕྲད་པ་རེད། ང་ལ་དཀའ་ངལ་ཡུན་རིང་པོ་འཕྲད་སོང་། ད་ཐབས་ལམ་དེ་སེལ་ཡ་ལ་ནི་ཁྱེད་རང་ཚོ་ལ་ཐབས་ལམ་དེ་བརྒྱུད་ནས་ཨ་ནི་ཕན་ཐོགས་ཡོད་ཡག་རེ་བ་ཆེན་པོ་ཡོད་རེད། ཁ་བྱང་དེ་དེ་འདུག་བ། དེ་རེད། ཁྱེད་རང་མཉེན་ཆས་ཁ་པར་ནས་མར་ལེན་བྱས་ཁ་པར་བརྒྱུད་ནས་ལས་ཀ་བྱས་ན་ཡང་འགྲིག་པ་རེད། ཁ་པར་བརྒྱུད་ནས་ཨ་ནི་དྲ་ཚིགས་ངོ་ཡ་བརྒྱུད་ནས་ད་དྲ་ཚིགས་ཁ་ཤས་ན་འགྲིག་པ་རེད། ཨ་ནི་གློག་ཀླད་བརྒྱུད་ནས་དྲ་ཚིགས་ཁ་ཤས་ན་འགྲིག་པ་རེད། ཐུགས་རྗེ་ཆེ། ཨ་ནི་ཁྱེད་རང་ཕན་ཐོགས་ཡོད་པ་ཡིན་ན་ཨ་ནི་འདི་ཁྱེད་རང་གིས་ཤེར་གཏོང་ཡ་ཨ་ནི་མ་བརྗེད་པ་གནང་རོགས་གནང་།